ང་ཆེ་གནང་ཚར་སོང་ན་ཅོ་ལ་ལས་ང་ཆེ་ཏིག་ཙི་ཏིག་ཙི་གནང་ཨ། ད་གང་ཅོ་ལ་ཁ་ཤས་ཡོད་ཙང་ང་ཞུ་ཁག་པོ་འདུག་མི་ཞུ། དངོས་གནས་དྲང་གནས་ཕོ་ཁྱོ་གའི་ཁོག་པ་མདའ་ཤང་མདུང་ཤང་ཟེར་གི་རེད་དེ། ཁོ་ན་ཚོ་ལས་སེམས་ནད་ལུང་པ་གང་ཡོད་ཤི། རྦད་དེ་མ་ཤོང་པའི་སྐབས་སུ་ཨ་རོ་ཟེར་གི་རེད་ད། རེད་པ། ཨ་ནི་ཁྱེད་རང་ངུ་ཆོག་ཆོག་བགད་ཆོག་ཆོག་སྐད་ངན་རྒྱབ་ཆོག་ཆོག་ཅོ་ལ་སྐད་ངན་རྒྱབ་ཡ་མེད་པ་དེ་འདྲའི་མི་འདྲ་འདྲ་རེད་པ། དེ་དུས་འདྲ་མཉམ་དགོས་ཤི། དངོས་གནས་དྲང་གནས་ཁོ་ན་ཚོ་ལས་སྡུག་བསྔལ་མང་པོ་ཡོད་དུས་ཁོ་ན་ཚོས་ག་རེ་བྱེད་དགོས་རེད་ཟེར་ན། སེམས་ནང་གི་སྐད་ཆ་དེ་ཚོ་ང་ཚོ་ལ་ཡ་བཤད་རུ་བཅུག་ཡ། ཡང་མེད་ན་ང་ཚོས་ཁོ་ན་ཚོ་ལ་ཡ་སེམས་ཁུར་བྱེད་ཡ། དེའི་ཨ་མ་སྤྲོ་སྣང་ལྡན་པ་བྱེད་ཡག་གི་ཡང་ཐབས་ཤེས་ཅིག་རེད་པ། དེ་གི་གཉིས་པ་དེ་ཨ་ལས་སྐད་ཆ་ཡིན་ད། སྐད་ཆ་ཡག་པོ་དེ། སྐད་ཆ་དེ་ཤ་དངོས་གནས་དྲང་གནས་འཇམ་པོ་བཤད་པ་རེད་པ། སོ་སོའི་འཇམ་རུ་འཇམ་རུ་ཕྱིན་ཁྲིད་དེ་གི་མི་ཁྱེད་རང་ཁྲིད་སླེབས་པ་ད་ག་སྐད་ང་ནམ་རྒྱུན་སྐད་ཆེ་ཙམ་ཡོད་རེད་ད། སྐད་ཏོག་ཙམ་ཆེ་ཙམ་ཡོད་རེད། ཡིན་པ་ཡིན་ནའི་དཔེར་ན་རྒན་ཁྲི་ཐར་རེད་ལ་ད་བཀའ་མོལ་ཞུ་དུས་ང་ཡིན་གཅིག་སྒུག་ཙམ་བྱས་ཞུམ་ཙམ་བྱས་སྐད་ཆུང་རུ་ར་ཞིག་བཏང་དགོས་ཀྱི་རྒྱུ་མཚན་ག་རེ་ཟེར་ན་རྒན་ལགས་གསུང་ཆེན་པོ་ཞེ་དྲག་རང་མི་འདུག་རྒན་ལགས་ནི། སྐུ་གཟུགས་ལས་དགོངས་པ་བཞེས་ཀྱི་ཡོད་རེད་བ། ང་ཚོ་སྐད་པ་ཙི་སྐད་བྱས་བྱས་བསྡད་ཡོད་རེད་བ། ད་ལྟ་གདོང་ཞིག་དང་དམར་པོ་བཟོས་ག་ཙམ་ཅིག་ལ་དྲག་ཤེས་དེ་གའི་ཡོང་དུས་100་བྱས་མར་ཕྱིན་བྱས་ཅིག་ལྟ་དུས་150་སླེབས་ཤག་ཟེར་ཡ་དེ་འདྲས། སྐད་ཆེན་པོ་རྒྱབ་རྒྱུ་ཡོད་མ་རེད་བ། བྱས་ཙང་ཨ་མ་ལགས་རྣམ་པ་ལྷན་རྒྱས་ཀྱིས་སྐད་ཆ་དང་པོ་དེ་སྙན་པར་སྨྲ་བ་སྦྲང་རྩི་ལྟ་བུའི་ཚིག་སྙན་པོའི་མིང་ནས་འབོད་ཤོག་ཨ། བུ་ལས་སྐད་དང་སྨྲས་ཟེར་ཡ་དེ་ཅིས་མ་གསུང་ཨ། ཅོ་ལས་སྤོ་བ་ཟེར་ག་བྱས་ནས་ཡག་པོ་ར་ཅིག་འདུག་ག་དེ་ཤ་འོ་དེ། སྤོ་བ་ཟེར་ག་བྱས་རེད་སྙན་པོ་ར་ཅིག་འདུག་སྤོ་བ་ཟེར་མ་ཐུབ་ནས་བཀྲ་ཤིས་ལབ་ལ་ཟེར་མ་ཐུབ་ནས་གལ་ཆེ་གི་མ་རེད། ཡིན་ནའི་ལྟས་ངན་ཞིག་ད་ཟེར་ག་བྱས་ན་རྒྱབ་དེ་སྤུ་གུས་ཀྱིས་ལྟས་ངན་ཟེར་གི་འདུག་ག་ང་ཚོའི་འཛིན་གྲྭའི་ནང་ལ་ཡ་གཙོ་བོ་གཙོ་བོ་ར་དེ། བྱས་ཙང་ཨ་མ་ལགས་ཀྱིས་དེ་བྱས་སྙན་པར་སྨྲ་བ་དེ་བྱས། ད་དེ་ནས་ག་རེ་རེད་ཟེར་ན། ཡང་སྙན་པོ་རྐྱང་རྐྱང་བཤད་བྱས་མགོ་སྐོར་བཏང་ཡ་མ་རེད་ད། རྒན་སྒྲོལ་མ་ལགས་ཀྱིས་སྙན་པར་སྨྲ་དགོས་རེད་ཟེར་གི། ད་སྐད་ཆ་སྙན་པོ་ཅིག་བཤད་ཤོག་ཁ་བུ་རམ་བཟོ་འདྲ་ཅིག་སླེབས་ཤོག་སྦྲང་རྩི་བྱུགས་པའི་བཟོ་འདྲ་ཅིག་བཟོས་བྱས་རྒྱབ་ལ་ག་རེ་བྱེད་མ་བྱེད་དེ་ང་རེད་བསམ། ཁོག་པ་ནག་པོ་དེ་འདྲས་ཁྱོན་ནས་མ་གནང་ཨ། ཁྱེད་ཨ་མ་ལགས་བདེ་སྐྱིད་སྐོར་ཐུབ་གི་མ་རེད། ཨ་མ་ལགས་པ་ཕའི་རྩ་ལ་ཡ་སྐད་ཆ་སྙན་པོ་ཅིག་བཤད་པ་རེད་པ། ཕ་ཕྱོགས་དེ་ཅིག་འཁྲབ་དགོས་དུས་དཀའ་ལས་ཞེ་པོ་ཅིག་ཡོད་རེད། རྫུན་མ་ནི་རྫུན་མ་རང་རེད། ནམ་ཡང་ཁོ་ལྕགས་ཡིན་པ་ཡིན་ནའི་མཐིལ་རྡོལ་ཡོང་གི་རེད། དེ་ལས་སྙན་པོ་བཤད་མ་ཐུབ་ན་མ་བཤད་པ་དགའ་གི་རེད། དཀའ་ལས་ཅིག་ཡོད་རེད། བདེ་བ་ཞིག་དང་ཚང་མ་ཚོགས་འཕྲོག་འགྲོ་གི་རེད། བྱས་ཙང་ང་རང་ཚོས་ཀྱི་བདེན་པར་སྨྲ་བ་མེ་ཏོག་ལྟ་བུའི་ཚིག་ཨ་ཙི་སྐད་ཆ་བདེན་པ་ཤོད་དགོས་རེད་ད། དྲང་པོ་དྲང་བཞག་གསུངས་གནང་ད། ཁྱེད་རང་གི་ཁྱད་མཚར་དེ་འདྲས་ཞུས་པ་རེད་པ། ཅོ་ལགས་ཀྱིས་ཁྱེད་རང་གི་ཁ་པར་དེ་འདིར་བཅད་ཏི་རིག་ཟེར་དུས། གྲོང་རུ་ད་ཕྱིན། ཁྱེད་རང་གི་བདེན་པ་མ་གསུངས་ཙང་ཅོ་ལགས་དོགས་པ་སྐྱེ་གི་ཡོད་རེད། དོགས་པ་སྐྱེ་ཡག་གི་རྒྱུ་དེ་ག་ནས་བཟོས་པ་རེད་ཟེར་ན་ཨ་མ་ལགས་སོ་སོས་བཏབ་པ་རེད། ཁ་པར་ལས་སོ་སོའི་ཅོ་ལགས་ཀྱིས་བལྟས་པ་ག་རེ་ཡོད་རེད། གསང་བའི་ཨང་གྲངས་ཞེ་དྲག་མ་བཟོ། དེ་རིང་12345་6་ཡིན་ན་སང་ཉིན་65432་1། ཨ་ཙི་ད་ཡང་135་61། ཨ་འདྲས་བྱེད་འོ་མ་རེད། ཁྱེད་རང་གསར་གཏོད་གནང་མཁན་ཡིན་ན་ཚལ་གང་འདུག་པ་དང་ནང་གི་ཅ་ལག་ཞོར་ཁྲིད་འདུག་པ་གསར་གཏོད་ཏི་ཙི་ཏི་ཙི་གནང་དང་། གསང་བའི་ཨང་གྲངས་ལ་ཡ་ཀྱག་ཀྱོག་པ་ཞེ་དྲག་མ་བཟོ། ཁྱེད་རང་ཀྱག་ཀྱོག་གི་གནང་གིན་བཞུགས་ཙང་ཨ་ཅོ་ལགས་ཡི་བས་དེ་གཅིག་གིས་རྒྱལ་བ་དེ་ཤ་བཟའ་ཚང་ཆ་ཐོར་ཡ་ཐོར་འགྲོ་ཡ་དེ་ཁ་པར་ད་ག་ནས་གསང་བའི་ཨང་གྲངས་ད་ག་ནས་ངའི་ཁྲིད་དེ་པཱ་ལགས་ལྔ་དྲུག་ཅིག་གསང་བའི་ཨང་གྲངས་ཀྱི་ལས་ཀ་བཟོས་རྗེས་རྒན་ལགས་ད་ང་གསང་བའི་ཨང་གྲངས་སྐོར་འཛམ་བུ་གླིང་ལ་ཁྱབ་བསྒྲགས་བྱེད་ཀྱི་ཡིན་ཟེར་མཁན་དེ་འདྲས་འུ་ཐུག་གི་ཡོད་རེད་བ། དེ་དོགས་པ་ཁོ་རའི་འོག་ནས། བྱས་ཙང་ཨ་མ་ལགས་ཀྱིས་ངེས་པར་དུ་ནམ་རྒྱུན་གྱི་འཚོ་བའི་དཀའ་ངལ་ཡིན་ན་འདྲ། ལས་ཁུངས་ནང་གི་ལས་ཀའི་སྐོར་ཡིན་ན་འདྲ། ཁྱེད་རང་ཡོང་འབབ་གསར་གཏོད་ཀྱི་སྐོར་ཡིན་ན་འདྲ། ཆ་ཚང་ལ་ཡིན་གཅིག་མིན་གཉིས་ཨ་མ་ལགས་ཀྱིས་བདེན་པ་སྨྲ་ཤོག་གོ། བཀའ་མོལ་བདེན་པ་གསུངས་ཤོག་ཁྱེད་གཅིག་མ་རེད། མི་གཅིག་གི་ཕོ་རབ་གཅིག་གི་བློ་རྩེ་ལས་ཕོ་འབྲིང་གསུམ་གྱི་གྲོས་བསྡུར་དཀའ། ཁྱེད་རང་གི་བཀའ་མོལ་དེ་སྡུག་བསྔལ་དེ་ཨ་ནི་ཅོ་ལགས་ལ་ལབ་དང་དངོས་གནས་ཁོ་རང་གི་གྲོས་འགོ་བྱས། ཁྱེད་རང་མཐོང་ཆུང་། གལ་སྲིད་མཐོང་ཆུང་བྱེད་ཀྱི་འདུག་ན་ཨ་ནི་ཅོ་ལགས་དེ། དེ་ད་ཡག་པོ་རང་མེད་པས་ད་རེད་པ། དེ་དུས་ག་ལེ་ག་ལེ་བྱས་མ་ཤོད་རེད་པ། བཤད་བྱས་ཕན་ཐོགས་མི་འདུག་འདུག་ན་ཁོག་པའི་ནང་མི་རྒྱུ་བཏང་ན་དགའ་གི་རེད་རེད་པ། བྱས་ཙང་ཡག་ཤོས་བྱས་ན་ཅོ་ལགས་དེ་འདྲས་རང་ད་རེ་ཙི་རེ་ཙི་ཡོད་ཀྱི་རེད། ཡིན་ནའི་མང་པོ་ཡོད་མ་རེད། བྱས་ཙང་ཁྱེད་རང་གི་སེམས་དང་བསམ་པས་ཅོ་ལགས་ལ་འདྲས་ཞུས་དང་ཁོ་རང་གིས་ད་ག་དཔག་པའི་གི་ཐབས་ཤེས་ཅིག་སྟོན་ཡོང་གི་རེད། མི་གཉིས་ཀྱི་གྲོས་བསྡུར་བྱས་དེའི་ཁ་འདི་སྤུ་གུ་དེ་གས་དེ་ཨ་མ་འོ་འདུག་བྱས་ཅིག་ཨ་མ་དེ་རིང་ལས་ཀ་འགྲོ་དུས་མེད་པས། ཨ་མ་ད་དངོས་གནས་ཨ་མས་ལས་ཀ་འདི་རྣམ་དག་ལྷག་བསམ་བྱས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 ་པ་ཡིན་ཏེ། ཨ་མས་དེ་འགོ་ཁྲིད་ཀྱི་བཀའ་བཀྱོན་མང་ག་ཅིག་གནང་གི། ལས་རོགས་ཀྱི་མི་ངན་མང་ག་ཅིག་ལྟ་གི། ཁོ་ཚོས་ཨ་མ་ལགས་ལ་མཐོང་ཆུང་དང་བརྙས་བཅོས་བྱེད་ཀྱི། ཨ་མ་ལགས་ག་འདྲས་བྱེད་དགོས་རེད་ཟེར་དུས་སྤུ་གུས་ཨ་མ་ལགས་ཆབ་གང་ཆེ་ད་ཟེར་མདོག་ཁ་པོ་རེད་པ། ཡ་ཆུ་ཁ་ཁ་རག་སོང་ཨ། ཅ་ལག་བརྡབས་པ་ལས་དགའ་མི་འདུག་གས། ཚུར་ཡོང་དུས་པས་འདུག་སྒོ་བརྡབས་གང་ག་ཤ་བྱེད་ཀྱི་བསྡད་པ་ལས་དེ་དུས་ཆུ་ཞིག་ད་རག་མ་རེད། སུ་གཅིག་གིས་དེ་མ་རེད། ཆུ་དེ་ན་ཞི་གི་རེད་པ། ཁྱེད་རང་ཆུ་བཀྱག་ག་བྱས་གཏོར་ཞིག་ན་ག་འདྲས་བྱེད་ག། དེ་ལས་ནང་ལ་ཡ་སྡུག་བསྔལ་དེ་ཚོ་བཤད་ད་ཅོག་གིས་ཡ་ཡ་ད་ཨ་ལས་ཁྲིད་ལ་མ་བྱེད་སྡོད་ད་ག་འདྲས་བྱས་སོ། ཅོག་ལགས་དེ་ཚོ་མི་ངང་རྒྱུད་རིང་པོ་ཡོད་རེད་བ། ག་ལེ་ཨ་ལས་ཤོད་ད་གོ་རིམ་འདི་གས་ཅི་མི་ཅོག་ལགས་སྡུག་ཅག་ཅིག་མེད་ན་དེ་འདྲས་ཟེར་གི་རེད་བ། ཁྱོད་ག་རེ་བྱས་ནས་ཅིག་སྡོད་སྡུག་གི་ནང་ལ་མ་བརྒྱབ་ཟེར་ན་ད་ཅོག་ལགས་དེ་ཏན་ཏན་ཞེ་དྲག་རང་མེད་པའི་རྟགས་རེད་སྙིང་རྗེ། ལས་ཁུངས་ནང་རླུང་རྟ་ཆག་པའི་སྒང་དེ་ནང་ལས་རླུང་རྟ་ཆག་པ་རེད། ད་དེ་འདྲས་ཡིན་པ་ཡིན་ན་དེ་བས་ཀྱང་ནས་སྤྲོ་སྣང་འཚོལ་དགོས་རེད་ད། ལས་ཁུངས་ནང་ནས་བཀའ་བཀྱོན་གནང་དེ་ནང་ལས་སུ་ནས་ཅོག་ལགས་བཀའ་བཀྱོན་གནང་གི་འདུག་ན། ཨུ་རེ་ཞིག་བཏང་བྱས་གང་ལྟར་ང་ད་ལྟ་ང་རེ་སྐྱབས་ཡག་ཡོད་རེད་པ། དཀའ་ངལ་བར་ཆད་ག་ཚད་བྱུང་ནས་དངོས་གནས་བྱས་ན་ལས་ཀ་ལྷག་བསམ་རྣམ་དག་བྱས་པ་ཡིན། ང་གྲུབ་འབྲས་ལ་ཡ་བསྟོད་བསྔགས་མ་བཏང་ནས་ངའི་སྐྱོན་ཆ་ལ་ཡ་དམའ་འབེབས་མ་བཏང་ན་བསམ་བྱུང་། དེ་ད་གལ་ཆེན་མ་རེད། ཁོ་རང་ཚོ་ལ་སྙིང་རྗེ། ང་ལས་ཡག་ག་ཅིག་བྱེད་མཁན་བྱུང་བ་རེད། ལས་ཀ་སྤུས་ཚད་དེ་ཡར་བཏང་གི་ཡིན། རྗེས་མ་ནས་ང་རེ་དེ་འདྲས་ཀྱི་བསམ་བློ་ཅིག་བཏང་། ལས་ཁུངས་ནང་རླུང་འདི་འཇགས་སོང་ཨ། ད་ནང་ལ་སླེབས་པ་ད་ག་ཨ་ཙི་ད་ང་རའི་ཅོག་ལས་གཅིག་བྱས་ན་ཕ་གིའི་ཡ་ཁོ་རང་ལས་བར་ཆད་ཅིག་དང་དཀའ་ངལ་ཅིག་འཕྲད་ཡོད་ཀྱི་རེད། མོ་རང་དེ་སེམས་གསོ་མེད་པས་ང་རས་རླུང་ཅིག་ལངས་སོང་། ཨ་ཙི་ཁག་མེད་ད་ཕ་ཇོ་ད་གའི་མི་རེད་པ། མོ་རང་ལས་སེམས་ནད་ཡོད་རེད་བསམ་སེམས་ཅིག་ནས་ཨ་ནི་གཙོ་བོ་འདི་ཁྲ་རིག་རིག་གི་སྤུ་གུ་དེ་མིག་ཅིག་བལྟས་ཨ་ཙི་ལུང་བསྟན་རྒྱུ་ཡོད་མ་རེད། ད་ལྟ་འདི་ནར་མ་སོན་པའི་བྱིས་པ་རེད། ཨ་མ་ལགས་ཟེར་མཁན་འདི་མིའི་རིགས་ཀྱི་ཆེས་ཐོག་མའི་གི་དགེ་རྒན་རེད་ཟེར་གི། ཆེས་ཐོག་མའི་དགེ་རྒན་ཡིན་པ་ཡིན་ན་ཕྲུ་གུའི་ལམ་སྟོན་པ་རེད། ལམ་སྟོན་པ་ཡིན་ན་དཔེ་ཡག་པོ་བྱས་སྟོན་དགོས་རེད། བསླབ་སྟོན་ཡག་པོ་བྱས་བྱེད་དགོས་རེད། འོ་ཙི་ད་ང་བྱེད་སྟངས་འདི་ག་རེ་བཟོ་རོགས་ཅིག་འདུག་བསམ་བྱས་བྱས་ངའི་ཕྲུ་གུའི་ཆེད་དུ། རྒྱབ་དེ་ཡོད་པའི་ཁྲ་རིག་རིག་གི་མི་དེའི་ཆེད་དུ་ངས་ཧམ་རྩིས་ཅིག་བསྡམས་བྱས། གང་ཐུབ་ཅི་ཐུབ་ཀྱིས་སེམས་ནད་དེ་ཆེན་པོ་དེ་ནས་ཆུང་ཆུང་བཟོས་པ་དང་ཆུང་ཆུང་དེ་ནས་མེད་པ་བཟོ་ཡག་གི་ཨ་འདྲས་ཅིག་བྱུང་སོང་ན་ཡང་ཨ་མ་ལགས་ལ་ཡ་སྤྲོ་སྣང་ཅིག་རྙེད་ཡོང་གི་རེད། དངོས་གནས་བྱས་ནའང་ནམ་རྒྱུན་དངོས་གནས་དྲང་གནས་ང་ཚོ་འདུག་སྐར་ཆ་10ཅིག་འདི་གནང་དང་། ཡང་ཅིག་ཅིག་གནང་དང་། ཆུ་ཚོད་1ད་ཞུ་གི་མེད། སྐར་ཆ་10། 10། 9། 8། 7། 6། 5། 4། 3། 2། 1ཅེས་ཕེབས་དང་དངོས་གནས་དྲང་གནས་ལྷོད་རུ་ལྷོད་རུ་ལྷོད་རུ་བབས་རྗེས་ད་གིན་ནང་བཞིན་ཚིག་རྩུབ་པོ་དེ་ཐོན་གྱི་མ་རེད། སྐད་སྒྲ་མཐོ་པོ་ད་ག་རང་ཐོན་གྱི་མ་རེད། ལག་པ་ཐལ་རྩེད་དང་སྡབ་ཁ་དེ་བས་ཀྱང་ནས་འགྲོ་གི་མ་རེད། དངོས་གནས་བྱས་ཨ་ནི་དེ་དུས་སེམས་མར་འཇགས་དུས། འོ་ད་ང་ད་ལྟ་བཤད་ཡག་དེ་ག་རེ་རེད་བསམ་བྱས་འགྲོ་གི་རེད། ཧོ་ད་ཧོ་ད། ཨ་འདྲས་བྱས་བྱས་རླུང་འཇགས་བྱས་འགྲོ་དུས་ཨ་ནི་ཨ་མའི་གི་ག་རེ་ཟེར་ན་སྐད་ཆ་དེ། ཨ་ནི་ག་རེ་ཆགས་པ་རེད་ཟེར་ན་སྨན་ནང་བཞིན་ཆགས་པ་རེད། ཨ་མ་ལགས་འདི་ཨ་ནི་ག་རེ་ཟེར་ན་སྨན་པའི་མཆོག་ཡིན་ཟེར་གི་འདུག་ག། ལྷག་པར་དུ་ཨ་མ་ལགས་ཀྱི་སེམས་ཁམས་སྙོམས་སྒྲིག་བྱེད་ཡ་དེ་ང་ཚོ་ཨ་ད་ག་རེ་ཟེར་ན་བདེ་ཐང་ཅན་གྱི་ཨ་མ་ལགས་ཅིག་བདེ་སྐྱིད་ལྡན་པའི་ཨ་མ་ལགས་ཅིག་སྤྲོ་སྣང་ལྡན་པའི་ཨ་མ་ལགས་ཅིག་བྱེད་ཡ་དེ་ལ་ཡ་ཞེ་པོ་ཅིག་གིས་ད་ག་རེ་ནུས་པ་ཐོན་གི་ཡོད་རེད། བྱས་ཙང་ཨང་དང་པོ་ང་རང་ཚོས་ངང་རྒྱུད་རིང་པོ་བྱེད་ཡ་དེ་ཅིག་སྦྱངས་ན་ཨང་གོ། ཨང་གཉིས་པ་དེ་ད་གལ་པོ་ཆེ་ལ་ནན་ཏན་དང་། དམ་པའི་ཆོས་ལ་བརྒྱ་ཚར་ཟེར་ཅིག་ཞུས་སོང་། རྒན་ལགས་ངས་དེ་ཡང་སྐོར་བསྐྱར་སྐོར་ཞུས་སོང་།